ཨོ་ལགས་སོ། ཡུ་ཊུབ་ནང་བཞུགས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་དེ་ཁ་སང་ཉི་མ་གསུམ་གོང་ལ་ཡ་ད་བྲིས་རི་མོའི་སྐོར་ལ་ཡ་ཅིག་སྐད་ཆ་ཅིག་བཤད་ཡིན། མི་མང་པོ་ཅིག་གིས་རུབ་རྒྱག་རྒྱབ་པའི་རྒྱག་གི་འདུག་བ། ང་རང་བསམ་ཚུལ་བཤད་པ་ཡིན། དེ་ལ་ཡ་མི་མང་པོ་ཅིག་གིས་དགའ་པོ་གནང་བཞག་ཁ་ཤས་ཅིག་གིས་ཡང་ཁོ་རང་ཚོའི་བསམ་ཚུལ་བཤད་བཞག་འདི་ག་རེ་ཡིན་ན་མིན་ན་ཁྱད་པར་གང་ཡང་ཡོད་མ་རེད། ཡང་ད་ངས་ད་ལྟ་བར་དུ་ལ་ཡ་ད་བྲིས་རི་མོ་རང་ལ་ཡ་ག་ངས་ཅིག་ཡུ་ཊུབ་བཟོས་ནས་འཚོ་བ་སྐྱེལ་བསྡད་པ་དེ་ཡག་པོ་རེད་བསམ་གྱི་འདུག་ཨ་ནི་ཡུ་ཊུབ་དུམ་ན་དེ་གས་བཟོས་པའི་ནང་ལོགས་ནས་ཁ་སང་བརྗོད་དོན་ད་ཀོན་ཊེན་ཊི་ལབ་འདུག་ཨིན་ཇིའི་ནང་ལོགས་ཀོན་ཊེན་ཊི་ཡག་ཤོས་དེ་ཁ་སང་དེ་རུ་བྱུང་ཤག་བསམ་གྱི་འདུག་འོ་དེ་བྱས་ནས་ད་ང་ཚོ་བོད་པ་མང་པོ་ཅིག་ལ་ཡ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དེ་སླར་ཡང་ཡ་སེམས་ནང་ལོགས་ལ་ཡ་དྲན་གསོ་བཏང་ཡ་ཞིག་བྱུང་ཤག་འདི་ཡག་པོ་བྱུང་ཤག་ཅེས་བྱས་ཞུ་ཡ་ཡིན། ཡང་ངས་འདི་བཤད་ཀྱི་མེད། མུ་མཐུད་ནས་བྲིས་རི་མོ་དེའི་སྐོར་བཤད་ཟེར་ཏེ་ངས་འདི་བཤད་ཀྱི་མེད། ད་གང་ལྟར་ཅིག་ཀོ་ཨིན་སི་ཌེན་སི་ཟེར་བ་གཅིག་སྐབས་ཅིག་བྱུང་རྐྱེན་ཅིག་བྱུང་བྱས་དེ་འདྲ་བྱུང་བ་དེ་ཡག་པོ་བྱུང་ཤག་ཟེར་ཡ་ཅིག་ཡིན། ད་ད་རེས་དེ་ངས་དེ་ཞུ་དགོས་དེ་དེ་ཡིན། ཁ་སང་དེའི་ནང་ལོགས་ནས་མཆན་བཀོད་རྒྱུ་མི་100་ཙམ་ཟེར་ཞིག་འདུག་དེའི་ནང་ལོགས་ནས་ད་གཅིག་ལ་ཡང་ང་ལན་ཅིག་སློག་དགོས་ཀྱི་འདུག་མ་སློག་ན་འགྲིག་གི་མི་འདུག་འདི་ལན་འདི་མཆན་བཀོད་མཁན་འདི་གི་བསམ་བློའི་རྒྱབ་ལོགས་ལྟ་བ་འདི་ཏག་ཏག་མི་འདུག་ལྟ་བ་འདི་ཉེན་ཁ་ཆེ་པོ་རེད་ཤག་ལྟ་བ་འདིའི་རིགས་ཡིན་རྒྱུ་ད་ང་ཚོ་བོད་པ་ཚང་མ་ལོག་གིས་གདོང་ལེན་བྱེད་དགོས་ཡ་ཅིག་རེད། ཨ་ནི་ཁོས་ག་རེ་བཤད་འདུག་ཟེར་ན་རེད་བ། ཁོས་འདུག་སེ་བྱས་བྲིས་བཞག་ཤག་ངས་འདི་མ་ཅིག་ཀློག་ཡིན། ད་དེ་ཁོ་རང་གི་མིང་ལ་ཡ་ངོ་དེབ་ཡིན་ན་ད་ཡུ་ཊུབ་ཡིན་ན་དེ་ལ་ཡ་ལྷ་ས་ཉི་མ་ཞེས་བཏགས་ཤག་ལྷ་ས་ཉི་མ། ཁོས་ང་ག་རེ་བྲིས་ཡོད་ཟེར་ན། ཧ་ཧ་ཟ་རོ། སྤྱིར་རྒྱལ་བ་རིན་པོ་ཆེ་བོད་པར་བཀའ་དྲིན་ཆེན་པོ་ཡིན་མོད། འཛུལ་ས་ཁང་པ་དང་མོ་ཊ་ལས་ཀ་སོགས་པ་ཡོད་ཚད་ཁོང་གི་བཀའ་དྲིན་རེད་ཟེར་བ་ནི་ལྐུགས་པ་རང་རེད། མགོ་སེར་ཡུལ་དུ་ཁ་ཆེ་དང་ནག་རིལ་ཀམ་པུ་ཊི་ཡ། ཡིད་ནམ་ཚེ་ཡིད་ནམ་ཚེ་ངས་ཧ་གོ་མེད་ལ་སོགས་པ་ཧ་ཅང་མང་བས། འདི་དག་བླ་མའི་བཀའ་དྲིན་ཡིན་ནམ། ཡོད་ཚད་རྒྱལ་བ་རིན་པོ་ཆེར་ཁུར་མ་ཡོང་ན་ཡག་གི་མོ་ས། ད་དོན་དག་རྡོག་རྡོག་དེ་རེད། ཚང་མ་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་མ་རེད་ཟེར་ལབ་ཡ་ཡོད་མ་རེད་ཟེར་གོ་ད། སོ་སོའི་དཀའ་ལས་རྒྱབ་རྒྱུ་རེད། སོ་སོས་འཇོན་རྒྱུ་རེད་ཟེར་གྱི་ཁང་པ་དང་མོ་ཊ་དང་ལས་ཀ་ཚང་མ་སོ་སོས་འཇོན་རྒྱུ་ཡིན། ལོས་ཡིན། སོ་སོས་སོ་སོའི་དཀའ་ལས་རྒྱབ་དགོས་རེད་པ། ཡིན་ནའི། ཐོག་མའི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་དུས་ནམ་ཡང་དྲན་པ་བྱས་ཡོད་མ་རེད། ཆུ་འདོན་སོ་ཟམ་པ་ག་ལེ་ཞུ་དགོས་ཟེར་གྱི་འདུག་ཨ། དེ་ཡོང་ཡ་ཡོད་མ་རེད། དེའི་མི་དེ་ལ་རྒྱུ་དག་མེད་པའི་རྟགས་རེད། དང་པོ་རོགས་པ་དགོས་དུས་ཙམ་པ་ལ་ཡ་རྦད་དེ་ལག་ཏུ་ལུས་ཟེར་ཞུ་བྱས། ཨ་ནི་ཅིག་འཛུལ་སའི་སྒོ་ར་འཛུལ་སའི་སྒོ་ཕྱེ་འཛུལ་ཚང་མ་བྱེད་དུས་ཙམ་པ་ཨ་ནི་ག་འདྲ་ཟེར། ཨ་ནི་ཟམ་པ་ག་ལེ་ཞུ་དགོས་ཟེར་གྱི་འདུག་དེ་མ་རེད། འདི་མི་དེ་རྒྱུ་དག་མེད་པའི་རྟགས་རེད། ད་ངས་ཁྱེད་རང་ལ་ཡ་དེ་བཤད་པ་ཡིན་ན། ང་ཚོ་བོད་པ་ཟེར་དེ་ག་འདྲ་ཞིག་རེད། བོད་པ་དེ་1959་རྗེས་ལ་སྐྱབས་བཅོལ་བ་ཡོང་བའི་རེད་བ། དེའི་ངོས་ནས་བོད་པ་རྒྱ་གར་ལ་ཡ་ཡོད་རེད། དེ་ལ་རྒྱ་གར་ཁམས་པ་ཟེར་བ་རེད། ཁོང་ཚོའི་གི་གཏན་སྡོད་ལག་འཁྱེར་དེ་གའི་ཚང་མ་རྒྱ་གར་གཞུང་གིས་བསྡུས་འདུག་བ། 1959་ནས་རྒྱལ་བ་རིན་པོ་ཆེ་ཚུར་ཕེབས་གྲུབ་པའི་རྗེས་ལ་ཟླ་བ་2་ཙམ་ནས་གཞི་ནས་རང་འཇགས་མར་གནང་འདུག་བ། འདིའི་རྒྱུ་མཚན་ར་སྤྲོད་གཅིག་རེད། གོ་ཚོད་ཚོད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆེན་པོ་ཡིན་པ་དེ། ཨ་ནི། ཅིག་རྒྱ་གར་ནང་ལོགས་ལ་ཡ་སྐྱབས་བཅོལ་བ་མང་པོ་ཡོད་རེད། བང་ལ་དེ་ཤི་ནས་ཡོད་རེད། པ་ཀི་སི་ཐན་ནས་ཡོད། ག་ས་ག་ནས་ཡོད་རེད། ཡིན་ནའི་ལས་འདྲ་འདྲ་ནས་མེ་འདྲ་ཞིག་བྱས་ཐོབ་ཐང་རག་བསྡད་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ཧ་གོ་སོང་བ། བོད་པ་གཞིས་ཆགས་སོ་སོ་ཟུར་དུ་བཙུགས་ཚང་མ་བྱས་ཡོད་དེ། འདི་ཙམ་མ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་རིགས། ནུབ་ཕྱོགས་ཁག་ལ་ཡོད་པ་ཚང་མ་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་ཟེར་རྒྱུ་མཚན་གང་ཡིན་ཟེར་ན། ད་ཁྱེད་རང་ད་ལྟ་དེ་ལྷ་ས་ཉི་མ་ཟེར་དེ་ཁྱེད་རང་ལྷ་ས་ཡིན་མིན་ངས་ཧ་མ་གོ། མིང་དེ་ཁྱོད་ཀྱིས་བེད་སྤྱོད་བྱས་འདུག་བ། ལྷ་ས་ཉི་མ་ཟེར་བྱས། ང་ཚོ་ཕ་ཐོག་བུ་ཐོག་ནས་ལྷ་ས་ལྷ་འདབས་ཞུ་མི་ཡིན་ན། འདི་འདྲའི་འདྲ་པོའི་གི་བསམ་བློའི་ལྟ་བ་དེ་ཡོད་མ་རེད། སླེབས་ཀྱི་མ་རེད། བློ་དཀར་གཞུང་དྲང་རེད། དབུ་དཔུང་སྡེ་ཇེ་རྐྱང་རེད། ལྷ་འདབས་ཞུ་ནས་ཡིན་པའི་གི་ཅིག་ལྷ་སའི་གཡས་གཡོན་ནས་ཡིན་པ། ཅིག་དགའ་ལྡན་ཕོ་བྲང་ལ་ཡ་ཅིག་བློ་དཀར་གཞུང་དྲང་ཡིན་པ་ངས་ཚོད་དཔག་ཐེབས་ཀྱི་འདུག་ལ། ངས་ད་ལྟ་བར་དུ་དེ་འདྲ་མེད་པ་ཞེ་དྲག་མཐོང་མ་སོང་། དམིགས་བསལ་ལྷ་ས་ནས་ཡིན་རྒྱུ་ཅིག་ཁྱེད་རང་གིས་ལྷ་ས་ཟེར་བེད་སྤྱོད་བྱས་ཤག་བྱས་ཙང་ལྷ་ས་ཉི་མ་ཟེར་དུས་ཁྱེད་རང་གི་པཱ་ལགས་ཨ་མ་ལགས་སྤོ་བོ་རྨོ་མོ་དེ་གས་ལྷ་ས་ནས་ཡིན་པ་ཁྱེད་རང་ལ་ཡ་ལྟ་བ་འདིའི་རིགས་དེ་ཕལ་ཆེར་ཡོང་མ་རེད། དེ་སོང་། ད་ཅིག་1900་བཅུ་མེད་གཅིག་གཉིས་ནས་1910་11་གི་རྒྱ་མི་སྤུ་གུ་འདི་འདྲ་ཡིན་འགྲོ། བཤད་ཐུབ་ཡ་མི་འདུག་བ། རྒྱ་ཕྲུག་དེ་འདྲའི་ལྷ་ཆོས་འདྲ་ཡིན་པ་འདྲ་པོ་འདུག་འདུག་ས་དུས་ཙམ་པ་ལྷ་ས་ཉི་མ་ཟེར་བཏགས་ཤིག་རྒྱུ་དེ། ད་དེང་གི་བརྙན་བཤད་པ་དེར་རྒྱ་གར་ཁམས་པ་དེ་གཅིག་རེད། ནུབ་ཕྱོགས་ཡུལ་གྲུ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ལ་ཅིག་སྐྱབས་བཅོལ་རྒྱལ་ཁབ་སོ་སོའི་སྒོ་ནས་སྐྱབས་བཅོལ་གནང་བ་གང་ཞིག་ལ་ཡ་ཅིག་གཞན་པ་ལ་ཅིག་གང་སོ་སོ་གང་ཡག་ཡག་ཞིག་གནང་གི་འདུག་བ། རྒྱལ་སྤྱིའི་སྐྱབས་བཅོལ་གྱི་ཁྲིམས་ད་ང་ཡི་གེ་ལ་ཡ་ང་ལས་ཀ་དེ་འདྲའི་ཟླ་བ་7་8་ཞིག་ངས་བྱེད་མྱོང་ཡོད། དེ་བྱས་ནས་ངས་བཤད་ཀྱི་ཡོད། སྐྱབས་བཅོལ་འགྲོ་ལུགས་ནང་ལོགས་ནང་ལ་ཡུལ་སྡེ་ཁག་གཞན་པ་བྱས་སོ་སོའི་རྒྱལ་ཁབ་ནས་གྱེས་པའི་ས་ཆ་གཅིག་ལ་ཡ་ཟླ་བ་6་ཡས་ལ་བསྡད་ན་སྐྱབས་བཅོལ་ཁས་ལེན་མ་རེད། སྐྱབས་བཅོལ་གཉིས་པ་ལ་ཁས་ལེན་མ་རེད། ཡིན་ནའི་ང་ཚོ་བོད་པ་ཚང་མ་ལོ་བོད་ནས་ཡོང་རྒྱུ་ཡིན་ན་འདྲ། བོད་བརྒྱུད་ནས་རྒྱ་གར་བརྒྱུད་བྱས་ཡོང་རྒྱུ་ཡིན་ན་འདྲ། རྒྱ་གར་ནས་ཡོང་པ་ཡིན་ན་འདྲ། གང་ལྟར་ཀྱང་ཚང་མ་ལོ་ཅིག་སྐྱབས་བཅོལ་གྱི་ངོ་བོ་ཐོག་ནས་གནང་གི་འདུག་བ། དེ་ཁོང་ཚོས་མ་མཁྱེན་པ་མ་རེད། ད་ཁོང་ཚོས་ཤེས་ཀྱི་ཡོད་རེད། བརྒྱ་ཆ་100་ཤེས་ཀྱི་འདུག་ཧ་གོ་གི་འདུག་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་འདི་རེད། གཉིས་བྱུང་སོང་བ། རྒྱུ་མཚན་རྡོག་རྡོག་འདི་གཉིས་རེད། ད་ཁྱེད་རང་རྐང་པ་བཙུགས་སའི་གི་གཞི་རྟེན་འདི་རེད། འོ་ཡ། དེ་ནས་ད་ང་རང་ཚོའི་གི་དེ་རེད། འགྲོ་སའི་འགྲོ་ལུགས་ཡིན་ན་ད་བསྡད་སའི་བསྡད་ས་ཡིན་ན་ད་གང་ལྟར་ཀྱང་ཚང་མ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་པ་དེ་ཧ་གོ་བ་བྱེད་དགོས་འདུག་ཟེར་བྱས། ཨ་ནི་ད་དོན་དག་རྡོག་རྡོག་ཁྱེད་རང་གིས་མགོ་མ་ཚོས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ང་རང་ཚོ་ལ་ཡ་ཞིང་ཁ་དེ་མ་བཟོ་ནས་གནང་བ་རེད། འབྲུ་རིགས་བཏབ་སའི་ཞིང་ཁ་དེ། ད་དེའི་སྒང་ཚལ་བཏབ་དགོས་ན་འབྲུ་བཏབ་དགོས་ན་སྲན་མ་བཏབ་དགོས་ན་ཨ་ཤོམ་མ་རྒན་བཏབ་དགོས་ན་དེ་བཏབ་ནས་ཡག་པོ་བཏབ་ནས་ཡག་པོ་ལྟ་སྐྱོང་བྱེད་ཐུབ་མ་ཐུབ་ཁྱེད་རང་ར་སོ་སོ་རག་ལས་པ་རེད། བྱེད་ཐུབ་ན་སོ་སོས་སོ་འཇོན་པ་རེད། འཇོན་མ་ཐུབ་ན་སྡུག་གྱོང་རེད། གང་ལྟར་ལྟེ་བ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་པ་དེ་སེམས་ཉེ་བར་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་པ་དེ་ནི་རྒྱ་ནག་གཞུང་དང་གནད་ཡོད་འབྲེལ་བ་ཡིན་པའི་གནད་དོན་ཡིན་ན་རྒྱལ་ཁབ་ཚང་མ་ལོག་གི་གཟབ་གཟབ་བྱེད་འདུག་བ། རྒྱལ་ཁབ་ཚང་མ་ལོག་གི་གཟབ་གཟབ་བྱས་བྱས་འོ་རྒྱ་ནག་ལ་དགྲ་བསགས་མ་དགོས་ཡག་གཙོ་དོན་བྱེད་ཀྱི་འདུག་བ། ཡིན་ནའི་ལས་བོད་པ་ལ་ཡ་ག་འདྲའི་གཟིགས་རྟོག་ཡག་པོ་གནང་འདུག་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་མ་གཏོགས་གཞན་པ་སུ་གཅིག་ཡོད་མ་རེད། ད་འདི་ནང་ལོགས་ལ་ཡ་ང་ཚོ་བོད་པའི་ནང་ལ་འཇོན་ཤ་བ་ཡིན་ང་ཡིན་ཁོ་ཡིན་ཟེར་ད་ག་ཟེར་སུ་རེད་མི་འདུག་པས། གཅིག་འབད་བརྩོན་བྱེད་ཀྱི་ཡོད་རྒྱུ་དེ་ལས་ཡིན་ནའི་རྒྱལ་བ་རིན་པོ་ཆེ་ནང་བཞིན་ཡོད་མ་རེད། བྱུང་གི་མ་རེད། མ་འོངས་པ་ལ། འདས་པ་ལས་བྱུང་བའི་མ་འོངས་པ་ལས་བྱུང་མདོག་ཁ་པོ་མ་རེད། ད་ལྟའི་མི་འདུག་འདི་ཧ་གོ་བྱེད་ཟེར། འོ་དེ་ཡིན་ད། ད་ཅི་དེ་བསྡད་ས་ཁང་པ་དང་ཅི་བྱ་མ་ཚད་ཚང་མ་ཡོད་མ་རེད། ཁང་པ་ཅི་ཡོད་པ་ཧ་ལས་ཡོད་མ་རེད། ངས་ཁ་སང་བཤད་ཡིན། ང་ལ་སྡོད་ས་ཁང་པ་དང་མོ་ཊ་ཆུང་ཆུང་ཞིག་ཡོད། དེ་ག་ཚང་མ་དུས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་ཟེར་ཏེ་དངོས་གནས་ཡིན་པ་སེམས་ལ་ཆགས་ནས་ངས་བཤད་ཀྱི་ཡོད། ཅེས་ཁང་པ་གཅིག་མ་ཟད་ཁང་པ་གཉིས་ཡོད། མོ་ཊ་ཆུང་ཆུང་གཅིག་ཡོད། ང་ཡི་ཞེ་པོ་འཇོན་བསམ་གྱི་མ་རེད། ད་ཐོག་མའི་གི་གཞི་རྩ་བཙུགས་ས་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོ་བཀའ་དྲིན་གྱི་རྩེ་ནས་བྱུང་བ་རེད་བ། ང་དེ་ཡིན། ད་དེ་ནས་ང་གཅིག་པོ་མ་རེད། ད་དེ་བ་མང་པོ་ཡོད་རེད། ཁང་པ་ཆེན་པོ་ཆེན་པོ་དེ་འདྲ་ཡོད་མཁན་གཉིས་གསུམ་ཡོད་རེད། ཁང་པ་ཆེན་པོ་གཉིས་གསུམ་ཡོད་མཁན་ཡོད་རེད། ཁང་པ་བཞི་ལྔ་དྲུག་ཡོད་པའི་མི་ཡོད་རེད། བོད་པ་ཡོད་རེད། དེ་ག་ཚང་མ་ལོ་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་བརྟེན་དེའི་གོ་སྐབས་དེ་བྱུང་ནས་སོ་སོས་འབད་བརྩོན་བྱེད་བྱེད་སྒྲུབ་རྒྱུ་རེད་བ། དེ་ཚོ་ཚང་མ་རེད། བྱས་ཙང་ང་ཚོས་ག་དུས་ཡིན་ནའི་ལས་ཅིག་ཆུ་འདོན་ཟམ་པ་ག་ལ་ཞོག་ཟེར་ཡིན། མི་དེའི་རིགས་དེ་ཚོ་ལ་ཡ་གཟབ་གཟབ་བྱེད་དགོས་རེད། གཟབ་གཟབ་བྱེད་ཡ་དེ་རེད། ཨ་ནི་ལྟ་བ་ཅིག་འདུག་བ། ག་ཚོད་ག་ལ་རྒྱལ་བ་རིན་པོ་ཆེ་འབྲལ་མ་ཡོང་ཟེར་ལྟ་བ་ཅིག་འདུག་བ། མ་རེད་ད་ཟེར། ན་རི་དང་ཁ་དེ་ག་ཚང་མ་ལ་རྒྱ་མི་དང་འབྲེལ་བ་ཡོད་མ་རེད། བྱས་ཙང་ཁོང་ཚོས་སྐྱབས་བཅོལ་དགོས་ཀྱི་འདུག་ན་སྐྱབས་བཅོལ་སྤྲད་ཀྱི་ཡོད་རེད། རྒྱལ་སྤྱིའི་ཁྲིམས་ལུགས་ཞིག་འདུག་ཟེར། འོ་དེ་ཡིན། ཡིན་ནའི་ད་འབྲི་སྒྲོལ་མ་རང་གི་ཁ་ད་ལྟ་མི་ཡག་ཐག་ཆོད་འགྲོ་བསྡད་ཤག་འབྲི་སྒྲོལ་མ་ལ་འབྲི་སྒྲོལ་མ་ཡག་ཐག་ཆོད་འགྲོ་བསྡད་ཤག་མོ་རང་མ་མོ་རང་འཚོ་ཡ་དེ་ཁ་སང་དཀའ་ངལ་ག་རེ་བྱུང་ན་མ་བྱུང་ན་ཡག་ཐག་ཆོད་འགྲོ་འདུག་རྩོད་པ་རྒྱབ་པ་ག་ཆེ་ག་ནས་ཆེ་ཀྱང་གི་ལྟད་མོ་དེ་ང་ན་དགའ་པོ་ཡོད། མི་མང་པོ་ཅིག་དགའ་པོ་བྱེད་ལྟ་གི་འདུག་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཆང་ས་ཡག་པོ་བྱུང་ཡོད་པའི་རེ་བ་ཡིན། བའི་བའི། ཐུགས་རྗེ་ཆེ། ཨ་ནི་ངས་ད་རེས་ཨོ་ད་རེས་དེ་ངས་མཐའ་མ་དེ་ལ་ཞུ་ཡ་དེ་ལས་ང་དེ་ཡུ་ཊུབ་དེ་བཟོ་ཡ་དེ་ང་ལ་ཡ་དེ་གཅིག་གི་ཡོང་འབབ་ཕྲན་བུ་རག་ཡ་ད་ཅིག་དེ་བྱས་རྩ་བ་ཉིད་མེད། ང་དེ་ག་ནས་ཡོང་འབབ་མེད་པ་ང་ས་ཉི་མ་ནས་བཟོས་ཚར་ཡིན། མེད་པ་ཆགས་ཚར་ཡིན། མེད་པ་བཟོས་ཚར་ཡིན། ད་དེ་ང་དེ་ང་རང་གི་སེམས་ནང་ལ་ནས་གང་དེ་བདེན་པ་ཡིན་པ་དང་ག་དེ་རྫུན་མ་ཡིན་པ་དེ་དབྱེ་བ་ཕྱེ་ཡ་ང་རང་ཚོར་སྣང་ཤེས་ས་དེ་ཡིན། མི་ལ་གོ་བ་ཡ་ཆེད་དུ་ཡིན། དཔེར་ན་ཆ་བཞག་ན་2021་ལོ་ལ་ཡ་ཅིག་ཁང་པ་ཉོ་སྟངས་དང་ཁང་པ་གི་བུ་ལོན་ཕར་ཚུར་འཕོ་འགྱུར་བྱེད་སྟངས་དེ་དེའི་ཐོག་ལ་བསམ་ཚུལ་ཡོད་པ་དེ་གོ་ཡོད་པ་དེ་ང་རང་བཤད་པ་ཡིན། བཤད་ནས་མི་མང་པོ་ཅིག་ལ་ཕན་ཐོགས་ཤག་མི་ཁ་ཤས་ལ་ཡ་ཡུ་རོ་27000་ཟེར་ཁྱད་པར་བྱུང་ཤག་ཁ་ཤས་ལ་ཡ་17600་འདྲ་ཁྱད་པར་བྱུང་། ཁ་ཤས་5000་6000་བྱུང་ཡོད་འདུག་ཨ་ནི། དེ་ཚོ་ཚང་མ་ལ་ཕན་ཐོགས་རེད། དགའ་པོ་ཞེ་དྲག་བྱུང་སོང་། གང་ལྟར་ཁ་ཤས་ཀྱིས་ང་བརྒྱུད་ཅིག་གོ་སོང་། གཅིག་གཉིས་གཅིག་གིས་ང་ལ་དངོས་སུ་ལབ་སོང་། ཨ་ནི་གང་ལྟར་ཁ་ཤས་ཀྱིས་ལབ་ཡོད་མ་རེད། དེ་ལས་ང་ལ་སོང་ནས་གོ་སོང་། ཨ་ནི་གང་ལྟར་ཕན་ཐོགས་དེ་གཅིག་པ་རེད། ང་རའི་ངོས་ནས་ཞུ་དགོས་དེ་རེད། ཡང་གསན་ཐུབ་ན་ཁེ་བཟང་རེད། གསན་མ་ཐུབ་ན་ང་ལ་གལ་ཆེ་ཡོད་མ་རེད་བ། དུས་ཚོད། ད་ནང་བཞིན་གྱི་འདུག་བ། ང་རའི་ད་ལྟའི་ཁ་ཤས་ཤིག་བསམ་བྱས་བསྡད་ཡོད། དུས་ཚོད་ཁ་ཤས་ཅིག་ བྲིས་ཡོད། བྲིས་ཟིན་ལ་གྲ་སྒྲིག་བྱས་ཡོད། ཡིན་ནའི་མར་ཞུ་ཡ་མ་རག་བྱས་ལྷག་བསྡད་སོང་། བརྗེད་འདུག་བ། ག་རེ་ག་རེ་ཞུ་གི་ཡིན། ཨ་ནི་གསན་མཁན་ཡོད་ན་ཐུགས་ཕན་གསོས་ན་ད་ག་ཡིན། ལགས་སོ། Bye bye.